ཡ་ཇུ་ལེ། དེ་ནས་ཚང་མ་ལ་སྔ་དྲོ་བདེ་ལེགས་ཡང་པོ་ཇུ་ཞུ། སྐྱོད་པ་དེ་ནས་ང་དང་ལྟུང་བཤགས་དང་འབྲེལ་བའི་ཐོག་ནས་ཞུ་རྒྱུ། དེ་ནས་ང་དང་ད་ཡི་སང་སྔོན་ལ་དེ་ནས་ང་དང་རྟེན་གྱི་སྟོབས་དང་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་པའི་སྐོར་ལ་ང་དང་ཚང་མ་ཞུས་ཚར། ཀ་བོ་རྟེན་གྱི་སྟོབས་པོ་ད་དང་ནས་ཞུ་བ་ཙོགས་ནོག་ད་རྟེན་གྱི་སྟོབས་པོ་སྐྱབས་འགྲོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་པོ་ཁྱེར་ཏེ་ན་ད་ས་ང་དང་ལྟུང་བཤགས་དང་འབྲེལ་བའི་ལྷ་37། མདོར་ན་སངས་རྒྱས་30། ལྟུང་བཤགས་དང་འབྲེལ་བའི་སྒོ་ནས་ལྷ་35་ཞུ་ན་སངས་རྒྱས་35། དེ་ནས་ང་དང་འོ་ད་གཟུགས་པོ་ཁྱེར་ཏེ་ན་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཕ་ལ། དེ་ནས་ད་མདང་ནས་དེ་ནས་ང་དང་རྣམ་པར་སུན་འབྱིན་པའི་སྟོབས་ཞུ་ཟེར། རྣམ་པར་སུན་འབྱིན་པའི་སྟོབས་ཞུ་མཁན་པོ་དོན་དག་སྙིང་པོ་ང་དང་བསྡུས་སེ་ཁྱོང་ན་ཅི་ཞུ་ཟེར་ན་ཞུ་ན། དེ་ནས་ང་དང་སྔན་མ་ཅོ་ག་ནས་དེ་ནས་སྡིག་པ་བ་འགྱོད་པ་ཅོ་ཅེས་པོ། ཀ་བོ་འགྱོད་སེམས་དང་འབྲེལ་བའི་དོན་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ཚང་མ་ལ་ད་ངས་མ་འགྲིག་སྔན་མ་ཨི་ཟུག་ཨི་ཟུག་སྡིག་པ་ཅོས་ཏོག་ཨི་ཟུག་ཨི་ཟུག་ཅོས་པིན། ཨི་ཟུག་ཨི་ཟུག་སོང་ཏོག་དེ་བཞག་ཚང་མ་དེ་བོ་ཚང་མ་ལ་ཉེས་བྱས་ཚང་མས་ཕྱོགས་བཅུའི་སངས་རྒྱས། འོ་ད་དག་ས་ལྟུང་བཤགས་དང་འབྲེལ་བའི་ལྷ་35་དང་ཕྱོགས་བཅུའི་སངས་རྒྱས་ན་བཞུགས་པའི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཚང་མས་ཉེས་བྱས་འོ་ན་ངའི་ཨི་སྡིག་པ་འོ་ན་ཉེས་བྱས་འོ་ན་ས་ན་མཛད་ཅིག་ཉེས་བྱས་འོ་ན་གཟིགས་ས་མཛད་ཅིག་ཉེས་བྱས་འོ་ན་མཁྱེན་ན་མཛད་ཅིག་ཉེས་བྱས་འོ་ན་དཔང་པོ་མཛད་ཅིག་ཨི་ཟུག་ངའི་སྡིག་པ་ཅོས་པིན། ཉེས་བྱས་ཚང་མའི་དྲུང་དུ་ངས་མཐོལ་ལོ་བཤགས་ག་ཡོད་ཞུ་ཟེར་ང་དང་འོ་ད་དེ་བོ་ཞུ་ནོ་བ། དག་ས་ང་དང་ཨི་གཉེན་པོ་རྣམ་པར་སུན་འབྱིན་པའི་སྐབས་པ། ཀ་བོ། དག་ས་ཞུ་མཁན་ཙོགས་ས་དེ་ནས་ངས་སྔན་མ་ཅོ་ག་ནས་སྡིག་པ་ཚང་མར་འགྱོད་པ་ཅོ་ཅེས་པོ། སྐྱོད་པ་ད་དེའི་ནང་ནས་དེ་ནས་མདང་ཀ་བོ་ཕལ་ཆེར་ངས་ཞུས་ཨ་ལ་ཀ་བོ་ཁྱེར་ཏེ་ན་མགོ་མ་དེ་ནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་གསོལ་བ་བཏབ་སྟེ་དེ་ནས་ཉེས་བྱས་ཚང་མས་དཔང་པོ་མཛོད། ཉེས་བྱས་ཚང་མས་ང་ཨི་ཟུག་གི་དཔང་པོ་མཛད། ངས་སྡིག་པ་མང་པོ་བསགས་པིན་ཞུས་ཏེ་ཨ་ལ་ཟེར་ར་ནོ། ཀ་བོ་ཁྱེར་ཏེ་ན་མདང་ཞུ་མཁན་ཙོགས་དེ་ནས། དེ་ང་སྐྱེ་བ་ཐོག་མ་དང་ཐ་མ་མེད་པ་ཟེར་ན་དེའི་གནས་སྐབས་ལ་དེ་ནས་ངས་སྡིག་པ་མང་པོ་བསགས་པིན། མ་ཚད་གཞན་མ་འོ་ན་ངས་བསགས་བཅུག་པིན། དེ་མ་ཚད་ང་རང་སྡིག་པ་བསགས་པ་ན་རྗེས་སུ་ཡི་རང་ཅོ་ཅེས་དང་གཞན་མའི་སྡིག་པ་བསགས་མཁན་ལ་རྗེས་སུ་ཡི་རང་ཅོ་ཅེས་ལ་སོགས་པ་དེ་ཟུག་མང་པོ་ཅོས་པིན། མ་ཚད་ངས་མཆོད་རྟེན་ཡང་ན་ང་དང་ལྷ་སྐུ་གསུང་ཐུགས་རྟེན་སངས་རྒྱས་བྱང་ཆུབ་སེམས་དཔའ་ཕུལ་མཁན་ནས་དེ་ནས་ང་དང་འོ་ད་རྫས་དང་ཅི་ཅིག་ཡིན་ན་དེ་ཚང་མ་ངས་ཨ་ཟུག་ལོངས་སྤྱོད་པིན། དེ་བོ་ཚང་མ་ངས་བཀོལ་པིན། ང་བཟོས་པིན། དེ་བཟོས་པ་ཚང་མ་མཆོད་རྟེན་གྱི་དཀོར་ཡོད། མཆོད་རྟེན་གྱི་དཀོར། འོ་ད་ང་རང་ཡིན་ན་མཆོད་རྟེན་གྱི་དཀོར་མང་པོ་ཞིག་བསགས་འདུག་དེ་མ་ཚད་གཞན་མ་མཆོད་རྟེན་གྱི་དཀོར་ཨ་ཟུག་མཆོད་རྟེན་གྱི་དཀོར་འཕྲོག་པ་ཟེར་ན་ལྐོག་ཏུ་ཁྱོང་ཅེས་ཡང་ན་རང་ས་ཆེ་སང་ཁོ་ན་ལྐོག་ཏུ་ཁྱོང་ཅེས། དགེ་འདུན་གྱི་དཀོར་འཕྲོག་པིན། མཆོད་རྟེན་གྱི་དཀོར་འཕྲོག་པིན། མ་ཚད་གཞན་མ་འཕྲོག་བཅུག་པིན། གཞན་མ་འཕྲོག་མཁན་མོ་ལ་རྗེས་སུ་ཡི་རང་བཅོས་པིན། ང་རང་འཕྲོག་སྲིད་དེ་ནང་རྗེས་སུ་ཡི་རང་བཅོས། དེ་ཙོགས་སེ་ངས་སྡིག་པ་མ་ནས་བསམ་གྱིས་མི་ཁྱབ་པ་མང་པོ་བསགས་ཏེ་ཡོད་ཞུས་ཏེ་སངས་རྒྱས་བྱང་ཆུབ་སེམས་དཔའ་འོ་ན་དཔང་པོ་མཛད་དེ་དང་ཞུས་ཏེ་ན། དེ་ནས་ད་དེ་ནས་ཡོག་ག་དེ་རིང་ང་ད་མཚམས་མ་མཆིས་པ་ངེས་ལེགས་བགྱིས་པ་དང་ཞུ་ག་ནས་ཨི་ཁེ་ཏོག་ག་ངས་ཉེས་བྱས་འོ་ན་འདྲ་པར་ཕུལ་ཏེ་དེ་ག་ནས་མཚམས་མ་མཆིས་པ་ངེས་ལེགས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་ཞུས་ཏེ། ད་དེ་ན་ཙོགས་ས་ངས་དེ་ནས་སྐྱེ་བ་ནས་སྐྱེ་བ་མང་པོ་ང་དང་སྐྱེ་བ་ཐོག་མ་མེད་པ་ས་ན་ད་པ་སྐྱེ་བ་མང་པོ་སླེབས་པ་མཚམས་མེད་ལྔའི་སྡིག་པ་ངས་མང་པོ་བསགས་ཏེ་ཡོད། མཚམས་མེད་ལྔ་ཡོད་ཅིག་དང་དང་ནི་ང་དང་ད་ཞུས་ས་ལ་སྡིག་པ་བསགས་པའི་སྡིག་པ་བཤགས་པའི་སངས་རྒྱས་ལྷ་35་ང་དང་ཕྱག་ཕུལ་ས་ནི་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་དགེ་འདུན་གྱི་དབྱེན་བྱེད་པ་ཞུས་ཏེ་དེ་ལྔ་དེ་ནི་མཚམས་མེད་ལྔའི་སྡིག་པ་ལྔ་ཞུས་ཟེར་ཡ་ལ། ད་ནི་ང་དང་ཞུས། འོ་དེ་ཙོགས་ས་མཚམས་མེད་ཀྱི་སྡིག་པ་ལྔ། འོ་ད་མཚམས་མེད་ཀྱི་སྡིག་པ་ངས་མང་པོ་བཅོས་པིན། དེ་ན་ཙོགས་དེ་ནི་གཞན་མ་བཅོ་བཅུག་པིན། མཚམས་མེད་ཀྱི་སྡིག་པ་མ་ཚད་རང་བཅོ་མཁན་དང་གཞན་མའི་བཅོ་མཁན་ནུ་ན་ཡང་རྗེས་སུ་ཡི་རང་བཅོས་པིན། ད་མཚམས་མེད་ཀྱི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་ངམ། དེ་མ་ཚད་ཞུས་ཟེར་ན་བགྱིས་པ་ལ་རྗེས་སུ་ཡི་རང་ངམ། དེ་མ་ཚད་མི་དགེ་བ་བཅུའི་ལས་ལམ་ཡང་དག་པ་ལ་ཞུགས་པ་དང་། དེ་ན་ཙོགས་ས་མི་དགེ་བ་བཅུ་ང་དང་དུས་རྒྱུན་ནས་ཞུ་ན་ལུས་ཀྱི་སྒོ་ནས་མི་དགེ་བ་གསུམ། ངག་གི་སྒོ་ནས་མི་དགེ་བ་བཞི། ཡིད་ཀྱི་སྒོ་ནས་མི་དགེ་བ་དེ་ནི་ང་དང་གསུམ་ཞུས་ཟེར། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། དེ་ནི་ང་དང་ལོག་གཡེམ་གསུམ་མ་ལུས་ཀྱི་མི་དགེ་བ་གསུམ། ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། དེ་བཞི་བ་ང་དང་ངག་གི་མི་དགེ་བ་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས། གནོད་སེམས། ལོག་ལྟ། ད་དེ་བ་དེ་གསུམ་མ་ཡིད་ཀྱི་མི་དགེ་བ་གསུམ། མདོར་ན་མི་དགེ་བ་བཅུ་ཞུ་ན་མི་དགེ་བ་བཅུའི་སྡིག་པ་ངས་མང་པོ་བསགས་ཏེ་ཡོད། དག་ས་ང་དང་བསགས་བཞིན་པ་ན་མི་དགེ་བ་བཅུ་དེ་ན་ནི་མང་ཤོས་དེ་ང་དང་དག་ས་ངག་གི་མི་དགེ་བའི་ནང་ནས་ང་དང་འོ་ད་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་མ་མང་པོ་ཆགས་ནོ། ངག་འཁྱལ་མོ་ང་དང་མ་མང་པོ་ཆགས་ནོ། ང་དང་ཀ་བོ་སྤེ་ར་དོན་མེད་དེ་སྤེ་ར་ང་དང་དོན་དག་མེད་མཁན། དེ་ནི་ང་དང་ཆགས་སྡང་བྱས་ནས་སྤེ་ར་བཏང་ཅེས། འོ་ད་དེ་ཙོགས་ཚང་མ་ངག་འཁྱལ་ངག་འཁྱལ་ཟེར་བ་ངག་འཁྱལ་སྤེ་ར་ཆ་ནོག། འོ་དེ་ཙོགས་ང་ཏང་མང་པོ་བསགས་ནོག། འོ་ད་དེ་ཙོགས་སེ་དེ་ནི་ངའི་སྡིག་པ་མི་དགེ་བ་བཅུའི་སྡིག་པ་ངས་མང་པོ་བསགས་ཏེ་ཡོད། མི་དགེ་བ་བཅུའི་ལས། ལམ་ཡང་དག་པ་ལ་ཞུགས་པ་མི་དགེ་བ་བཅུའི། དེ་ནི་ངས་དེ་ཨ་ཟུག་མང་པོ་བཅོས་པས། དེ་ན་ཙོགས་ས་དེ་ཙོགས་སེ་མི་དགེ་བ་བཅུའི་དེ་ནི་ལས་ཟེར་ན་དེ་ནི་ང་དེ་འོན་ཡང་དག་པ་ཡང་ན་དེ་འོན་རྣམ་པ་རྒྱལ་ལ་མཐོང་སྟེ་དེ་འོན་འགྲིག་ཡིན་ནོག་བསམ་སྟེ་དེ་ཙོགས་སེ་དེ་ནི་ངས་ལམ་མི་ཀ་ང་མང་པོ་ཞུགས་པས། དེ་ཙོགས་སེ་ངས་ལས་མང་པོ་བསགས་པས། དེ་ན་ཙོགས་ལ་བསགས་པས། དེ་ན་ཙོགས་ལ་གཞན་ན་གཞན་མ་འོ་ན་བསགས་བཅུག་པས་འཇུག་ག་ཙོགས་ཤིག་ལ། མཇུག་ཏུ་རྩ་བ། འཇུག་པ་ལ་རྗེས་སུ་ཡི་རང་ངམ། དེ་མ་ཚད་གཞན་མའི་མི་དགེ་བ་བཅུའི་སྡིག་པ་ལ་སོགས་པ་དེ་ཚོ་བསགས་ཏེ་ཡོད་ན་དེ་བ་ངས་གཞན་མ་འོ་ན་མི་དགེ་བ་བཅུའི་སྡིག་པ་ལ་སོགས་པ་བསགས་བཅུག་པས། མ་ཚད་གཞན་མ་ལ་དེ་ནི་མི་དགེ་བ་བཅུའི་སྡིག་པ་ལ་སོགས་པ་བསགས་པ་ལ་རྗེས་སུ་ཡི་རང་བཅོས་པས། ང་རང་བསགས་མཁན་ལ་རྗེས་སུ་ཡི་རང་བཅོས་པས། དེ་ཙོགས་སེ་སྡིག་པ་མི་དགེ་བ་བཅུའི་ལས་ལམ་ཡང་དག་པ་ལ་འཇུག་པ་དང་། མཇུག་ཏུ་རྩ་བ་དང་འཇུག་པ་ལ་རྗེས་སུ་ཡི་རང་ཞུས། དེ་ཙོགས་སེ་ངས་སྡིག་པ་མང་པོ་བསགས་ཏེ་ཡོད། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས། བདག་སེམས་ཅན་དམྱལ་བར་མཆིའམ། དེ་ན་ཙོགས་ས་ལས་ཀྱི་སྒྲིབ་པ། དེ་ན་ཙོགས་ས་ད་འོ་དེ་ཚང་མ་ད་ག་ང་ཏང་མཆོད་རྟེན་གྱི་དཀོར་འཕྲོག་པ། དགེ་འདུན་གྱི་དཀོར་འཕྲོག་པ། མཚམས་མེད་ཀྱི་སྡིག་པ་བཅོས་པ། དེ་ན་ཙོགས་ས་མི་དགེ་བ་བཅུ་ཡི་དེ་ནི་སྡིག་པ་བཅོས་པ། དེ་ཚང་མ་ལས་སྒྲིབ་ན་ལས་ཀྱི་སྒྲིབ་པ་ན་དེ་འོ་ཚང་མ་ང་ཏང་དེ་ཙོགས་ས་ལས་ཀྱི་སྒྲིབ་པ་ཙམ་ཞིག་བཅོས་དེ་ཚོ་མང་པོ་བཅོས་ཏེ་ཡོད། གང་གིས་དེ་ཚང་མ་བཅོས་ཅེས་པོ་གང་གིས་སྒྲིབ་པ། གང་གིས་བསྒྲིབས་ནས་ལ་དེ་ཚང་མ་ང་སྒྲིབ་བཅུག་མཁན་པོ་གི་དེ་ན་རྩ་བའི་དེ་ནི་མ་རིག་པ་མ་ཤེས་པ་རྨོངས་པའོ་ན་ལས་ཀྱི་སྒྲིབ་པ་གང་བགྱིས་པ་ཙམ་ཞིག་བཅོས་པ་ཚང་མ་བསྒྲིབས་ནས་མ་རིག་པ་ལ་སོགས་པ་དེ་དག་གིས་བསྒྲིབས་ནས་དེ་ནི་ང་ཡང་སེམས་ཅན་དམྱལ་བར་མཆིའམ། དེ་ན་ཙོགས་ས་དེ་འོ་ནི་བྱས་ཏེ་དེ་ནི་ང་སེམས་ཅན་དམྱལ་བའི་སེམས་ཅན་དེ་ནི་ང་ཏང་དམྱལ་བ་ད་ཡིན་ནས་ཨ་བ་ང་ཏང་མི་ཁོམ་པ་བརྒྱད་དེ་གནས་སྤོ་བ་ཟུག་ཅོ་ནོག་ལ་སེམས་ཅན་དམྱལ་བར་མཆིའམ། དུད་འགྲོའི་སྐྱེ་གནས་སུ་མཆིའམ། སེམས་ཅན་དམྱལ་བར་སྐྱེ་བྱེད་དང་དུད་འགྲོའི་སྐྱེ་གནས་སུ་སྐྱེའམ་ཟེར། དེ་ན་ཙོགས་ས་ཡི་དྭགས་ཀྱི་ཡུལ་དུ་མཆིའམ། ཡུལ་མཐའ་འཁོབ་ཏུ་སྐྱེའམ། ཀླ་ཀློར་སྐྱེའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེའམ། དབང་པོ་མ་ཚང་བར་འགྱུར་རམ། ལྟ་བ་ལོག་པར་འཛིན་པར་འགྱུར་རམ་ཞུས་ཟེར་དོ། དེ་བརྒྱད་དུ་བྱ། དེ་བརྒྱད་པོ་མི་ཁོམ་པའི་གནས་བརྒྱད་ཞུ་ནོག། སྐྱོད་པ་ས་ན་དེ་ཙོགས་སེ་མི་དགེ་བའི་ལས་ལམ་ལ་སོགས་པ་དེ་ཟུག་མང་པོ་བཅོས་མ་ཚད་ལས་ཀྱིས་བསྒྲིབས་ནས། དེ་ནས་ང་བོད་ཀུན་ལས་སྒྲིབ་མང་པོ་བསགས་ཏེ་སྡིག་པ་མང་པོ་བསགས་ཏེ་དེ་ནས་ང་མ་ནི་མི་ཁོམ་པའི་གནས་བརྒྱད་དུ་ན་སྐྱེས། ཀ་བོ་སྐྱེས་ཏེ་ན་ང་དེ་ནས་དམྱལ་བ་སྐྱེས་ཧ་ལས། ཡི་དྭགས་སྐྱེས་པ་དང་། དེ་ན་ཙོགས་ས་ང་ད་མི་ཁོམ་པའི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ངན་འགྲོ་གསུམ་མ་དེ་མི་དགེ་བ་ང་དེ་གསུམ་སྐྱེས་ས་ངན་འགྲོ་གསུམ་ཞུ་ན་མི་ཁོམ་པ་གསུམ། དེ་འདྲ་དེ་ན་ཙོགས་ས་ཡུལ་མཐའ་འཁོབ་ཏུ་སྐྱེ་ད་དག་ས་ང་ད་དམྱལ་བ་སྐྱེའམ་ཟེར་ན་དམྱལ་བ་སྐྱེ་ཅེས། དེ་ང་ཏང་རྒྱུས་སོང་ག་ལ་ང་ཏང་དུས་ཚོད་ནི་བརྗོད་ནོག། ཡ་དེ་ན་ཙོགས་ས་དུད་འགྲོའི་སྐྱེ་གནས་སུ་སྐྱེ་བ། དེ་ན་ཙོགས་ས་དུད་འགྲོའི་རིགས་དུད་འགྲོའི་གནས་ལ་ང་མང་པོ་ཞིག་སྐྱེ་སེ་ཡོད་ཀྱག་ག་ལ་སྐྱེ་སེ་ཡོད་ཞུ་ཟེར་ན་ག་ལ། དེ་ནས་དུད་འགྲོའི་སྐྱེ་གནས་སུ་སྐྱེའམ། ཡི་དྭགས་ཀྱི་ཡུལ་དུ་སྐྱེའམ། དེ་ན་ཙོགས་ས་ཡི་དྭགས་ཀྱི་ཡུལ་དུ་སྐྱེ་བ་དང་། ཡུལ་མཐའ་འཁོབ་ཏུ་སྐྱེའམ། ཡུལ་མཐའ་འཁོབ་ཞུ་ན་དེ་ནི་ང་ཏང་ཆོས་མེད་པའི་སངས་རྒྱས་སི་ཆོས་མ་དར་བ། དེ་ཙོགས་སུ་ཀ་བོ་ཁྱེད་དེ་ན། སངས་རྒྱས་སི་ཆོས་སངས་རྒྱས་དངོས་སུ་མ་ཕེབས། འཁོར་རྣམ་པ་བཞི་ཡང་དངོས་སུ་ཕེབས་པའི་མ་ཕེབས་པ། དེ་ན་ཙོགས་ས་སངས་རྒྱས་སི་གསུང་བའི་དེ་ནི་ཤེར་ཕྱིན། དེ་ནི་ང་ཏང་འོ་ད་སངས་རྒྱས་སི་གསུང་ལ་སོགས་པ་དེ་ཟུག་མ་ནི་མེད་སའི་ཡུལ། འོ་ན་ཡུལ་མཐའ་འཁོབ་ཞུ་ན་མཐའ་འཁོབ་ཏུ་སྐྱེའམ། ད་སྤྱིར་བཏང་ཡུལ་མཐའ་འཁོབ་དེ་ལ་དེ་ང་ཏང་ད་ཞུ་སྟངས་མང་པོ་ཞིག་ཀྱང་ད་དོན་དག་པོ་དེ་འོ་ཞུ་ན་འགྲིག་སྟེ་ནོག་ལ། སངས་རྒྱས་སི་གསུང་མ་ནི་ཐོས་ཅེས་མེད་ཀྱང་། དེ་ནི་ང་ཏང་སངས་རྒྱས་སི་སངས་རྒྱས་དངོས་སུ་མ་ནི་ཕེབས་མ་མྱོང་མཁན། སངས་རྒྱས་བྱང་ཆུབ་སེམས་དཔའ་མ་ནི་མ་ཕེབས་མཁན། མ་ནི་ད་ང་ཏང་འོ་ད་དེ་ཙོགས་སུ་ནི་ཡུལ་ལ་ཆོས་ཀྱི་སྒྲའང་ཚོར་ཤེས་མེད་མཁན་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ། དེ་ན་ཙོགས་ས་ང་ཏང་ཡུལ་མཐའ་འཁོབ་ཏུ་མང་པོ་སྐྱེ་སོ་ཀྱང་ཀླ་ཀློར་སྐྱེའམ་ཟེར་དུས་ཀླ་ཀློར་ལས་ཟེར་ན་དེ་ནི་ང་ཏང་ཅང་མ་ནི་དགེ་སྡིག་བླང་དོར་རི་དབྱེ་བ་ཕྱེ་མ་ཤེས་མཁན་ནི་མི་མ་གླེན་པ་ཡོད་མེད་ན་ང་ཏང་དགེ་སྡིག་བླང་དོར་རི་དབྱེ་བ་ཕྱེ་མ་ཤེས་མཁན་ཀ་བོ་ཁྱེད་དེ་ན། པད་ཁོ་རང་སེམས་ཅན་མི་འདྲ་མི་འདྲ་ས་བཅད་ཙོགས་ད་དེ་ཙོགས་སུ་མི་ཀླ་ཀློ་མ་བསམ་མེད་ཡོང་ཅེས་མ་ནི་མ་ནི་དེ་ནི་རྒྱལ་ཐུགས་སུ་དབྱེ་བ་ཕྱེ་མ་ཤེས་མཁན་ཙོགས་དེ་ཙོགས་སུ་ཆོས་ཀྱི་ཨ་ཟུག་མེད་མཁན་ཙོགས་པད་ཁོ་རང་དེ་ཟུག་གོ་ནི་མི་ཀླ་ཀློ་བ་ཞུ་ནོ། མི་ཀླ་ཀློར་སྐྱེའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེའམ། ལྷ་ཚེ་རིང་པོ་འོ་ཞུ་སེ་དེ་ང་ཏང་འདུ་ཤེས་མེད་པའི་སྙོམས་འཇུག་ཞུ་ཆོག་ལྷ་ཚེ་རིང་པོ་པད་ལྷ་ཡུལ་ལ་སྐྱེ་སེ་དེ་ན་ནི་ལྷ་ཟེར་ན་ནི་ལྷ་ཚེ་རིང་པོ་ཞུ་བ་འཇུག་པད་ལོ་མང་པོ་མ་ནི། པ་ཁོ་ནི་ཏིང་ངེ་འཛིན་ལ་མཉམ་པར་བྱེད་དོ། ཀ་བོ་གཉིད་བཏང་མཁན་ཙོགས་ས་པ་སྒོམ་ཉམས་ནས་སྒོམ་ཡི་ཟུག་རྒྱབ་ཚེ་མ་ཚེ་རིང་མོ་ལུས་ས་རྒྱག་དེ་འོན། དེ་འོ་ད་དེ་རིང་ཅང་དགེ་བ་བའང་བསགས་ཅེས་མེད་ཀྱང་ཅང་གང་ཡོད་མེད་ཀྱང་དེ་སོང་པ་ས་ན་དེ་འོན་ང་ཏང་མི་ཆོས་ཤོད་ཅེས་མི་ཁོམ་པ་ན་ལྷ་ཚེ་རིང་པོ་ཞུ་ན་དེ་འོ་ཡོད་མེད། དབང་པོ་མ་ཚང་བར་འགྱུར་རམ་ཞུ་ན་དབང་པོ་མ་ཚང་མཁན་ལ་སྐྱེས་ན་ཡང་ང་ཏང་མི་ཁོམ་པ་ན། ཀ་ ཁ་བ་དག་ས་མི་ཁོམ་པ་བརྒྱད་ཡིན་ནོག་ཧེ། ཨི་ཀ་དམྱལ་བ་ཡི་དྭགས་དུད་འགྲོ་ཡུལ་མཐའ་འཁོབ་ཏུ་སྐྱེ་བ། ཀླ་ཀློ་སྐྱེ་བ། ལྷ་ཚེ་རིང་པོ་སྐྱེ་བ། དབང་པོ་མ་ཚང་བར་འགྱུར་བ། ལྟ་བ་ལོག་པ་འཛིན་པ། དེ་བོ་ཚང་མ་མི་ཁོམ་པའི་གནས་བརྒྱད་ནོག། དེ་ནི་ང་ཏང་དག་ས་དལ་བ་བརྒྱད་དང་འབྱོར་བ་10་ཚང་ཀ་ནི་མིའི་ལུས་རྟེན་ང་ཏང་ཐོབ་སྟེ་ནོག་པ། དེ་སྐོར་ད་ནི་འབྱོར་བ་10་ཞུ་སེ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཞུ་སེ་ཡོང་དུ། ད་ང་ཏང་ཁོམ་པ་ནོག་པ་ལ། མི་ཁོམ་པའི་གནས་ནི་གལ་ཏེ་ང་ཏང་རང་བསམ་བློ་ཐོང་ཁོམ་པའི་གནས་ཤིག་ཡིན་ཅོ་ར་མེན་ཅོ་ར། འདི་ཞག་སྔོན་ལ་ངས་ཅི་དང་ཞུས་པའི་ནང་ལ་དལ་བ་བརྒྱད་དང་འབྱོར་བ་10་དང་འབྲེལ་བའི་ཐོག་ནས་དེ་ངས་རེ་རེ་བཅོས་སེ་ཞུས་སེ། དེ་ནི་ང་ཏང་རང་རང་ག་བསམ་པ་བཏང་དགོས་ས་ནོག། རང་དལ་བ་བརྒྱད་དང་འབྱོར་བ་10་ཚང་ཀ་ནི་མིའི་ལུས་རྟེན་ཐོབ་སྟེ་རག་མེད་རག། ད་ང་ཏང་བསམ་བློ་བཏང་ཅེས་ན་ཨག་སེ་ཞུས་ས། དེ་ན་ཙོགས་ལ་ང་ཏང་དག་ས་ཨི་ཀ་མི་ཁོམ་པའི་གནས་བརྒྱད་དང་ང་ཏང་བྲལ་ཏེ་ཡོད་དེ་ན་ཧ་ལ། སྐྱོད་པ་ས་ན་དེའི་ནང་ནས་ད་དག་ས་ང་ཏང་ལ་ང་ཏང་དམྱལ་བ་ནི་མ་སྐྱེ་ནོག། དག་ས་དུད་འགྲོ་ནི་མ་སྐྱེ་ནོག། ཡི་དྭགས་ནི་མ་སྐྱེ་ནོག། ཡུལ་མཐའ་འཁོབ་ཏུ་ནི་མ་སྐྱེ་ནོག། ང་ཏང་ལ་དྭགས་སུ་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡོད་དེ་ནོག། དེ་ན་ཙོགས་ས་ང་ཏང་ཆོས་ཐོས་ཅེས་སང་དེ་ཟུག་ཡོད་པ་ཡུལ་མཐའ་འཁོབ་ནི་ཁོ་ཅང་མ་ནོག། ཀླ་ཀློ་ནི་མ་སྐྱེ་ནོག། ང་ཏང་པད་ཁོ་རང་དགེ་སྡིག་བླང་དོར་རེ་དབྱེ་བ་ཕྱེ་མ་ཤེས་མཁན་དེ་ཟུག་མི་སྡིག་ཅན་ཙོགས་མ་ནེ་ཡ་ཟུག་དེ་ཟུག་ནི་ང་ཏང་མ་འདི་ནོག། དེ་སོང་པ་ཀླ་ཀློ་ནི་ང་ཏང་སྐྱེ། ལྷ་ཚེ་རིང་པོ་ནི་ང་ཏང་མ་སྐྱེ་ནོག། ལྷ་ཚེ་རིང་པོ་ཟེར་མཁན་ནི་ང་ཏང་མ་ནོག། དབང་པོ་མ་ཚང་བར་འགྱུར་རམ། དབང་པོ་མ་ཚང་མཁན་ནི་མ་ནོག་ཧ་ལ། ད་དབང་པོ་མ་ཚང་མཁན་ཞུ་ཅིག་ད་ཡང་ཁག་ཅིག་ཙ་པིག་ཅིག་ཡང་རྐང་པ་ཙ་པིག་མེད་མཁན་ཙོགས། ལག་པ་ཙ་པིག་མེད་མཁན་ཙོགས། མིག་གུན་ཙ་པིག་སྐྱོ་མཁན་ཙོགས། ད་སྣ་ཁུང་ཙ་པིག་སྐྱོ་མཁན་ཙོགས། དེ་བོ་ན་དེ་དབང་པོ་མ་ཚང་མཁན་ནོག་ཟེར་ཙོགས། ཙ་པིག་ཚིག་པ་གོང་གོང་ཙོགས་ཡོད་མཁན་ནུན། ཡི་རྒྱབ་གུན་གོང་གོང་ཙོགས་ཡོད་མཁན་ཙོགས་གུན། ད་རྐང་པ་ཙ་པིག་སྐྱོག་སྟེ་ཡོད་མཁན་ཙོགས་གུན་དབང་པོ་མ་ཚང་མཁན་ནོག་ཟེར། དེ་དབང་པོ་མ་ཚང་མཁན་ཨི་མ་ནོག་ཧེ་ཡང་། དེ་བོ་ཁ་ཡང་ཁག་ཅིག་གི་འོ་ད་ཨི་མིའི་ལུས་རྟེན་དལ་བ་བརྒྱད་དང་འབྱོར་བ་10་ཚང་མཁན་མིའི་ལུས་རྟེན་མ་ཐོབ་ཐོབ་ཨི་དབང་པོ་ཚང་མི་ནུག་ཟེར། དེ་ང་ཏང་པུ་ལི་ཡོང་མཁན་ཙོགས་ཡོད་མེད་ཙ་པིག་སྐྱོག་སྐྱོག་ཙོགས་ཙ་པིག་སྐྱོག་ཙོག་ཙོགས་དེ་ཟུག་ཡོད་ན་དེ་ཚང་མ་དབང་པོ་མ་ཚང་མཁན་ཞུ་མ་ནོག་ཧེ། དག་ས་དག་ས་དབང་པོ་མ་ཚང་མཁན་ཞུ་ན་ཡིད་ཀྱི་དབང་པོ་དང་ལྕེའི་དབང་པོ་ཞུ་སེ། ཀ་བོ་སེམས་པ་ཐང་ཐང་མེད་མཁན་ཙོགས། གོ་མ་སྐྱེ་ཟེར་ན་ང་ཏང་སྨྱོན་པ་ཙོགས་སྨྱོ་མཁན་ཙོགས་པ་དེ་ཟུག་ཁོ་རིགས་ཅིག་སྙིང་རྗེ་ཁོ་སྐྱེ་བ་སྔ་མའི་ལས་ཀྱི་དབང་གིས་དེ་ཟུག་མ་ནེ་ཨ་ཟུག་བསམ་ཤེས་དྲན་ཤེས་མེད་མཁན་ཅིག་ཡོང་དུ། དེ་ཙོགས་སུ་ན་ཡིད་ཀྱི་དབང་པོ་མ་ཚང་པ་ཞུ། དེ་ནས་ལྕེའི་དབང་པོ་མ་ཚང་མཁན་ཞུ་ན་ང་ཏང་ཧན་ཏང་ཞུ་ར་ང་ཏང་ཅང་ཨ་ཟུག་གོ་ཨ་བ་ཚོར་ར་མ་ནོག། ཡོ་བ་སྤེ་ར་ཟེར་ཤེས་ས་མ་ནོག། ཨ་བ་སྤེ་ར་ང་ཏང་ཅིག་ཟེར་ན་བརྡ་འཕྲོད་ད་མ་ནོག། དེ་སོང་པ་དེ་འུན་དབང་པོ་མ་ཚང་པ་ཞུ་ན་ཅི་བེ་ཟེར་ན་ཁོང་ཆོས་བཤད་ཤེས་ས་ཁོམ་མི་ཁོམ་པ་ནག་ཅི་ཟེར་ན། དེ་ནས་ཁོང་ན་དེ་ནས་ཡིད་ཀྱི་དབང་པོ་ཡིད་དབང་ལྐུགས་པ་ཞུ་ཅེས་དང་བསམ་ཤེས་དྲན་ཤེས་མེད་མཁན་ཀ་བོ་ཁྱེད་དེ་ན་ང་ཏང་གོ་མ་པ་ཆུན་ནས་ཕ་ལ་པད་ཁོ་རང་བསམ་རྒྱུ་དྲན་རྒྱུ་མེད་མཁན་དེ་ཟུག་རིགས་ཆུང་དུ་ཅང་པ་དང་མ་ཆང་དེ་འོན་བདེན་པའི་ཆོས་ཤིག་ཅིག་བཤད་ན་ཅིག་ག་ཟུག་བཅོ་ན་ཁོ་ཅང་ཧ་གོ་བ་མ་ར་མ་གོ་སྤ་ས་ན་དེ་ནི་ཁོ་ཆོས་ཆོས་བྱེད་ས་མི་ཁོམ་པ་ན་དབང་པོ་མ་ཚང་པ་ཅིག་ནོག། དེ་ན་ཙོགས་ས་ང་ཏང་ལ་སོ་ན་ཧན་ཏང་ཞུ་བ་ལ་ཨ་བ་སྤེ་ར་ཟེར་ན་དེ་ནི་ཁོ་ཚོར་ར་མ་ནོག། ཡོ་བ་སྤེ་ར་ཟེར་ཉན་མ་ནོག། དེ་མ་ཟེར་མ་ཉན་ན་ཆོས་ཤོད་ཅེས་སའི་སྐབས་དང་དེ་ཟུག་མ་ཉུང་ན་ག་ལ་དེ་ཟུག་སོང་པ་ཟེར་དེ་ཟུག་ཉུང་དང་ཅི་ས་ཐོག་ནས་ཁོང་ན་དཀའ་ངལ་ཡོད་པ་ས་ན་དེ་དབང་པོ་མ་ཚང་མཁན་ན་འགྱུར་ར་ནོག་ཧ་ལེ། ཤོད་པ་ས་ན་དེ་ཟུག་ཞིག་ཡིན་ནོག། དག་ས་དབང་པོ་མ་ཚང་མཁན་དེ་འོ་ནོག་མ་ནས་ཡང་དབང་པོ་མ་ཚང་མཁན་ཟེར་དེ་དུས་རྒྱུན་ཚོ་ང་ཏང་ལག་པ་སྐྱོ་སྐྱོ་རྐང་པ་སྐྱོ་སྐྱོ་དེ་ཟུག་ན་མིའི་ལུས་རྟེན་རིན་པོ་ཆེ་མི་ལུས། འོ་ད་དལ་བ་བརྒྱད་དང་འབྱོར་བ་10་ཚང་མཁན་ནི་མིའི་ལུས་རྟེན་མ་ནོག། ད་ཁོ་དབང་པོ་མ་ཚང་ན་དེ་ཞུས་སེ་མ་ནོག། གཙོ་བོ་ཡིད་དབང་དང་ལྕེ་དབང་ཞུས་སེ་དེ་གཉིས་ཀྱི་དབང་པོ་ཚང་མ་ཚང་ལྟ་དགོས་ས་ནོག། གཞན་མ་བ་གི་ལག་པ་སྐྱོག་སྐྱོག་རྐང་པ་སྐྱོག་སྐྱོག་ཡོད་ནང་ཁོ་ཆོས་ཤོད་ཤེས་ས་ཙམ་ཅིག་ང་ཅན་ཡོང་འདུག། སྲིད་སང་ང་ཆ་ཅོ་མཁན་དྲག་པོ་ཅོ་མཁན་མང་པོ་ཡོང་འདུག། དེ་ན་ཚོ་མིག་ཙ་པིག་སྐྱོག་མཁན་ཙོགས་ཚིགས་པ་གོང་གོང་ཅོ་མཁན་ཙོགས་དེ་ཟུང་དེ་རུང་ཁག་ཅིག་དེ་འོན་དྲག་པོ་ཡོང་འདུག་ཆོས་ཤོད་ཤེས། མ་ང་ཅན་ཡོང་དོ། འོ་དེ་ཁོ་ཅང་དབང་པོ་མ་ཚང་མཁན་མ་ནོག། ཁོ་ཚེ་འདིའི་ཁོ་ཡི་ཟུག་ཆ་མཁན་ཙོགས་དེ་བོ་རྐྱེན་གྱི་དབང་གིས་མ་ནི་ཁོ་ང་ཏང་ལུས་ཀྱི་ང་དག་ས་ང་ཏང་ལྕེ་དབང་དང་ཡིད་དབང་ལ་སོགས་པ་དེ་ཁོ་འཁྲིག་ཡོད་དེ་ན་དག་ས་དབང་པོ་མ་ཚང་མཁན་འོ་དེ་ཞུ་ནོག། ཀ་བོ་རྒྱལ་བ་ཙོང་ཁ་པ་ཆེན་པོས་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བའི་ནང་དེ་ན་གསུངས་འདུག་ག། ལྕེ་དབང་དང་ཡིད་ཀྱི་དབང་པོ་མ་ཚང་མཁན་ལ་དབང་པོ་མ་ཚང་མཁན་ཞུ་མཁན་པོ་དེ་ཟུག་ཞིག་ཞུ་ནོག་འོ་ཞུ་ཟེར་ནོག་མ་ནི། དེ་ལག་པ་སྐྱོག་སྟེ་རྐང་པ་སྐྱོག་སྟེ་དེ་ཟུག་བསམ་བློ་མང་པོ་ཡོད་ནོག་པ་ལ། ཁོ་ཡོང་ཆོག་པ་ཁོ་ང་ཏང་དེ་བ་ང་ཏང་ཁྲེལ་དགོས་ཤེས་ཤིག་ཅང་མེད་ཀྱག། རང་ཅག་ཞིག་འགྱུར་ཤེས་ནོག། དེ་ཟུག་ཞིག་ཅང་ཧ་ལས་ཆེ་ཞིག་མེད་ཀྱག། ད་དེ་ཟུག་ཞིག་འདུག་ཨ་ཟུག་ཞིག་འདུག་ཟེར་ཏེ་ཧེ་རན་ཆ་བོ་ཞིག་མེད་ཀྱག། རྐྱེན་ཅིག་གི་བྱས་ཏེ་ན་དེ་བོ་ཚང་མ་རང་ཅག་ཞིག་དོ་རྗེ་ཅི་པ་ད་ཁོ་ཆ་ཧྲི་ཅེ་ན་ཁོ་ང་ཏང་ཅི་ཞིག་གི་ན་མདང་དེ་རེ་ཨེག་སི་ཌེན་ཅིག་ཆེན་མི་འདྲེ་ཆེན། ཁོ་རྐང་པ་སྐྱོ་ག་ལག་པ་སྐྱོ་ག་ཙོགས་ཚིག་པ་གོང་གོང་ང་ཏང་ཆ་ཧྲི་ཅེ་ན་པ་ཁོ་ཆུན་ཙ་ནི་མེད་ན་ཚེ་འདིའི་ཆ་ཅེ་ན་དེ་རིང་མེད་ན་ཐོ་རེ་ཆ་ཧྲི་ཅེ་ན་ཐོ་རེ་མེད་ན་གནངས་ས་ཆ་ཧྲི་ཅེ་ན་པ་ཁོ། དེ་བོ་མི་ཡི་ཁྲེལ་ཆེ་ཞིག་ཅང་མེད་ཀྱག། དེ་བོ་ཚང་མ་ང་ཏང་ལ་པད་ཁོ་རང་དེ་ཟུག་ཟེར་ཏེ་རང་ཆ་ཧྲི་ཅེ་ན་དེ་སོང་པ་འོ་ད་དེ་ཅི་འོང་ནི་ཞུས་ཟེར་ན་ལ་སྐྱོད་པ་དག་ས་དབང་པོ་མ་ཚང་མཁན་ཞུ་མཁན་པོ་འོ་དེ་བོ་ཞུས་ཟེར་ན་སྐྱོད་ད། དེ་འོང་ཚང་མ་ཆོས་ཤོད་ཅེས་ཁོམ་པ་མེད་ཀྱག། དབང་པོ་མ་ཚང་བར་འགྱུར་བ། ལྟ་བ་ལོག་པ་འཛིན་པར་འགྱུར་བ་ཞུས་སུ་དོ། ལྟ་ལོག་ཞུས་ཟེར་འོ་ད་སྐྱབས་གནས་དཀོན་མཆོག་གསུམ་མེད་ཀྱག་ཞུས། ལས་རྒྱུ་འབྲས་མེད་ཀྱག་ཞུ་ཅེས། དགེ་བ་སྤྱོད་ན་འབྲས་བུ་བདེ་བ་འབྱུང་བ་མ་ནོག་ཞུ་ཅོག། སྐྱེ་བ་སྔ་མ་དང་ཕྱི་མ་མེད་ཀྱག་རག་ཞུ་ཅོག། དེ་ཙོགས་ཚང་མ་ལྟ་བ་ལོག་པ་འཛིན་པར་འགྱུར་ར་ནོག། དེ་ལྟ་བ་ལོག་པ་འཛིན་ན་དེ་ནི་ལྟ་བ་བ་ཁྱེད་དེ་ན་ལོག་པ་ཞིག་ཡོད་ན་ཡང་ཆོས་ཤོད་ཅེས་ང་དང་མི་ཁོམ་པ་ནོག། མི་ཁོམ་པ་སོང་ན་ཆོས་ཤོད་ཅེས་ས་སྐབས་ཤིག་མེད་ཀྱག། ཁོ་ཆོས་ཅང་བསམ་པ་འཁོར་ར་མ་ནོག། ཁོ་ལྟ་བ་ལོག་དེ་དེ་ནོག་པ། སྐྱོད་པ་ས་ན་འོ་ད་དེ་ཙོགས་སེ་ང་དང་སྐྱེ་བ་མང་པོ་ཞིག་ང་དང་ལེན་ཚར་དུས་ཀྱག་ལ། དུད་འགྲོ་སྐྱེས་ཀ་ར་ཡི་དྭགས་སྐྱེས་ཀྱི་དེ་ནས་ལ་ལོ་ཡུལ་མཐའ་འཁོབ་དེ་ནས་ཚོ་དབང་པོ་མ་ཚང་བ་ལ་ཚེ་རིང་པོ། ལྟ་བ་ལོག་པ་འཛིན་པར་འགྱུར་བའམ་དེ་ཙོགས་སེ་ལྟ་བ་ལོག་པ་འཛིན་པར་འགྱུར་བ་ལ་སོགས་པ་འོ་དེ་ཙོགས་སེ་སྐྱེ་བ་མང་པོ་ཞིག་ང་གྱུར་ཏེ་ཡོད། དེ་ན་ཙོགས་ས་སངས་རྒྱས་འབྱུང་བ་ལ་ཉེ་བར་མི་འགྱུར་བས། དེ་ན་ཙོགས་ས་སངས་རྒྱས་འབྱུང་བ་དེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཕེབས་པའི་སྐབས་པ་དེ་ནི་དེ་འོ་ན་ཐད་པོ་མི་ཆོད་ཅེས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཕེབས་པའི་སྐབས་པ་ད་ཞལ་བཞུགས་པའི་སྐབས་པ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་འོ་ན་མ་ཐད་ད། དེ་འོ་ན་མིག་གིས་མ་ར་ན་ཞུ་མི་ནོག། དེ་ཙོགས་ཚང་མ་གུས་ཞབས་མ་ཆོད། དེ་ཙོགས་ཚང་མ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྐྱོན་བརྗོད་དེ་དེ་ཚང་མ་ཐད་པོ་མ་ཆོད། དེ་ཚང་མ་འབྱུང་བ་ལ་ཉེས་པ་ཟེར་ན་ཐད་པོ་མ་ཆོད་མ་ཆོད་དེ་ཟུག་ཆོད་བ། དེ་ཙོགས་སེ་སྐྱེ་བའང་མང་པོ་བླངས་ཏེ་ང་དང་སྡིག་པ་མང་པོ་བསགས་ཏེ་ཀྱག་ལ། སངས་རྒྱས་འབྱུང་བ་ལ་ཉེས་པ་མི་བགྱིད་པས། མི་དགེ་བ་ལ་གྱུར་པའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་ཙོགས་སེ་དེ་ནི་ལས་ཀྱི་སྒྲིབ་པ་ཙམ་ཅིག་བསགས་ཏེ་ཡོད་ནའང་དེ་ཐམས་ཅད་དེ་ཚང་མ་ཞུ་ཟེར་ན་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་ཞུ་ཟེར་དོ། སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་དེ་ཚང་མ་ད་མ་ནི་ལྟུང་བཤགས་ལྷ་35་དང་ས་ཕྱོགས་བཅུ་ནས་བཞུགས་པའི་སངས་རྒྱས་ཐམས་ཅད་ཧ་ལས་ཐམས་ཅད་ཀྱི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ངས་ཙམ་ཞིག་དེ་ཙོགས་སེ་སྡིག་པ་བསགས་ཏེ་ཡོད་ན་དེ་ད་ཅི་ད་མདང་ནས་ཞུ་མཁན་ཙོགས་ས་དེ་ནི་མཚམས་མེད་ལྔ་དང་དགེ་འདུན་གྱི་དཀོར་འཕྲོག་པ་དང་མི་དགེ་བ་བཅུ་དང་དེ་ནི་ང་དང་མཆོད་རྟེན་གྱི་དཀོར་འཕྲོག་པ་དང་འོ་ད་དེ་ཙོགས་སེ་མ་ཚད་དེ་ལ་བརྟེན་ནས་དེ་ནི་ང་དང་པད་ཀོ་ན་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་ད་དེ་ཚང་མ་ལ་ལོ་དང་ལ་ཚེ་རིང་པོ་དབང་པོ་མི་ཚང་ལྟ་བ་ལོག་པ་འཛིན་པ་ལ་སོགས་པ་དེ་ཙོགས་སེ་སྐྱེ་བ་མང་པོ་བླངས་ཏེ་སྡིག་པ་མང་པོ་བསགས་པ་དེ་དག་ཙམ་ཞིག་བསགས་ཏེ་ཡོད་ན་དེ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་སུ་གྱུར་པ་སངས་རྒྱས་བཅོམ་ལྡན་འདས། འོ་ད་མདང་དཔང་པོ་ཞུ་མཁན་ནི་ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སངས་རྒྱས་དང་ཕྱོགས་བཅུ་རྒྱལ་བ་དེ་ནི་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ལ་སོགས་པ་དེ་དག་ཐམས་ཅད་ཀྱི་ཡེ་ཤེས་སུ་གྱུར་པ་ཉེ་ཞ་འོ་ནི་ཡེ་ཤེས་ཀྱི་སྤྱན་གྱི་ཀ་བོ་སྐྱེ་ད་ན་འོ་ད་ཉེ་ཞ་འོ་ནི་ཡོད་ནོག་ཧ་ལ། འོ་ད་ཇི་ལྟ་བ་དང་ཇི་སྙེད་པ་ལ་མཁྱེན་པའི་ཡེ་ཤེས། མདོར་ན་ཉེ་ཞ་འོ་ནི་མཁྱེན་པའི་མཁྱེན་ན་མཛད་ཅིག་ཉེ་ཞ་འོ་ནི་མཁྱེན་ན་ནོག། སྤྱན་དུ་གྱུར་པ་མ་ཚད་ཉེ་ཞ་འོ་ནི་མ་ནི་སྤྱན་ལམ་དུ་ཁྲ་ལེ་མེ་ངས་དེ་ཙོགས་སེ་སྡིག་པ་ཅོ་མཁན་དེ་ཙོགས་སེ་མ་རུང་བ་ཅོས་སེ་དེ་ཙོགས་སེ་ང་ལས་ངན་བསགས་མཁན་ཚང་མ་ཉེ་ཞ་འོ་ནི་སྤྱན་ལམ་དུ་ཁྲ་ལེ་མེ་མངོན་སུམ་དུ་གཟིགས་ས་ནོག། གཟིགས་ས་ནོག། གཟིགས་ག་མཛད། གཟིགས་ས་ནོག། གཟིགས་ག་མཛད། དེ་ན་ཙོགས་སེ་ཉེ་ཞ་འོ་ནི་དཔང་པོ་མཛད་ཅིག་སེ་ང་ལ་དེ་ཙོགས་སེ། སྡིག་པ་ཅོ་མཁན་ཚང་མ་ལ་དག་ཅེས་ལ་ཉེ་ཞ་འོ་ནི་དཔང་པོ་མཛད་ཅིག། དེ་མ་ཚད་ཉེ་ཞ་འོ་ཚད་མར་གྱུར་པ་ནོག། ཉེ་ཞ་འོ་གང་དོན་ལ་གནས་པ་དེ་ཉིད་དེ་ནི་གང་ངས་ཅོ་མཁན་པོ་ཁྱེད་དེ་ན་དོན་ལ་གང་གནས་ཏེ་ཡོད་མཁན་ཚང་མ་དེ་ན་གནས་མཁན་པོ་ཉེ་ཞ་འོ་ནི་མ་ནི་དེ་ནི་ལོག་པ་མིན་པ་བདེན་པའི་གནས་ལུགས་པོ་ཉེ་ཞ་འོ་ནི་མཁྱེན་ན་ནོག། མཁྱེན་པ་ས་ན་བདེན་པའི་གནས་ལུགས་བདེན་པ་དང་མཐུན་པ་ནང་བཞིན་མཁྱེན་པ་ས་ན་ཉེ་ཞ་ཚད་མར་གྱུར་པ་ནོག། མཁྱེན་པ་གཟིགས་པ་དེ་དག་གིས་ཀྱང་ང་མཐོལ་ལོ་བཤགས་སོ། དེ་ཚང་མ་མཁྱེན་པ་གཟིགས་པ། འོ་ད་ཕྱོགས་བཅུ་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར་ལ་དེ་ནི་ངས་མཐོལ་ལོ་བཤགས་ཀ་ཡོད་ཞུ་ཟེར་ན་དེ་དག་གི་སྤྱན་སྔར་དེ་ནི་ངས་པད་ཁོ་རང་སྡིག་པ་ཚང་མ་མཐོལ་བ་ཟེར་ན་ངས་པད་ཞུ་བ་ཉེ་ཞ་འོ་ན་ངའི་སེམས་མའི་ནང་ནས་ཉེ་ཞ་འོ་ན་དེ་ཙོགས་སེ་ཨི་ཟུག་ཅོས་པིན་ཞུ་ཟེར་ངས་ངག་ནས་བརྗོད་ད་ཡོད། ཉེ་ཞ་འོ་ན་ཞུ་ཡོད། ངས་ཨི་ཟུག་སྡིག་པ་ཅོས་པིན་ཨ་ཟུག་སྡིག་པ་ཅོས་ཟེར་ར་ངས་སྔན་མ་ནས་ཨི་ཟུག་ཅོས་པིན། མ་ནི་མཆོད་རྟེན་གྱི་དཀོར་འཕྲོག་པ་འཕྲོག་ཏུ་འཇུག་པ་འཕྲོག་པ་ལ་རྗེས་སུ་ཡི་རང་ད་ཅི་ཞུ་བ་དེ་ཙོགས་སེ་ང་སྡིག་པ་ཚང་མ་ཅོས་པིན་ཟེར་ཏེ་ང་ད་མདང་ནས་བར་ད་ཅི་ནས་ཨི་ཀ་ཡོང་ས་ཚིག་པོ་ཚང་མ་དེ་ཚང་མ་ཉེ་ཞ་འོ་ནི་མདུན་ལ་ངས་བཤགས་ཀ་ཡོད། ཉེ་ཞ་འོ་ནི་དཔང་པོ་མཛད་ཅིག། ཉེ་ཞ་འོ་ནི་མཁྱེན་ན་མཛད་ཅིག། ཉེ་ཞ་འོ་ནི་མངོན་སུམ་དུ་གཟིགས་ས་ནོག། ངས་གང་ཅོ་ག་ནི་སྡིག་པ་འོ་ཚང་མ་ཉེ་ཞ་འོ་ནི་མདུན་ལ་ངས་མཐོལ་ལ་ཡོད། མཐོལ་བ་ཟེར་ན་ང་ད་མཐོལ་བ་དང་བཤགས་པ་ཞུས་ཟེར་ནོག། མཐོལ་བཤགས་ཞུས་ཟེར། མཐོལ་བ་ཟེར་ན་དེ་ང་ད་གང་སྡིག་པ་ཅོ་ག་ཚང་མ་སངས་རྒྱས་བྱང་ཆུབ་སེམས་དཔའི་མདུན་ན་ཟེར་ཅེས། བཤགས་པ་ཞུ་ན་དེ་བོ་ཚང་མ་བཤགས་པ་ཞུ་ཅེས་ཞུ་ནོག། མཐོལ་ལ་ཡོད་ཞུ་ཟེར་ན་ངས་མཐོལ་ལ་དེ་བོ་ཚང་མ་ཉེ་ཞ་འོ་ནི་མདུན་ལ་ངས་ཞུ་ཡོད་ས་ལ་པ། ཨ་ནི་དེ་དག་གིས་ཀྱང་ང་མཐོལ་ལོ། མཐོལ་ལོ། བཤགས་སོ་ཞུ་ན་དེ་ཚང་མ་ཉེ་ཞ་འོ་ནི་མདུན་ལ་ངས་དག་ས་བཤགས་དེན་ཅིག་དང་ཡོད། བཤགས་ད་ཡོད། ཧ་ལས། དེ་ན་སོ་ལ་མི་འཆབ་བོ་ཞུ་ཅིག་ད་ནི་དེ་ཚང་མ་ངས་མ་ནི་ལུས་མ་བཅུག་ག་མ་ནི་ཨི་ཟུག་གི་ཅི་ཟེར་ཆེ་ན་ང་ནི་ཟེར་མ་ཟེར་ར་མ་འདུག་ག། དེ་ནི་ངས་ལྟོས་ཚང་མ་ཟེར་ར་ཡོད། མི་སྦེད་དོ་ཞུ་ན་དེ་ཚང་མ་སྦ་གསང་མེད་པ་དེ་ཚང་མ་ངས་གང་སེམས་ནང་གང་ཡོད་གང་ཚང་མ་སྦ་གསང་མེད་པ་ཉེ་ཞ་འོ་ནི་མདུན་ལ་ཞུ་ཡོད། ཉེ་ཞ་འོ་ནི་ངས་དེ་ཚང་མ་ སྡིག་པ་ཚང་མ་དཔང་པོ་མཛད་དེ་ཉེ་ཞ་འོ་ནི་པ་ད་ཟུག་སྤྱན་སྔ་ལ་ངས་ཟུག་ཅོ་ཡོད་ཞུ་ཟེར་ན་ཧ་ལ། སྤྱན་དུ་གྱུར་པ་དཔང་དུ་གྱུར་པ་ཚད་མར་གྱུར་པ་མཁྱེན་པ་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་ཞུ་ན། དེ་དག་གི་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྤྱན་སྔར་ཉེ་ཞ་གི་མདུན་ལ་ཉེ་ཞ་གི་མིག་གི་མདུན་ལ་མངོན་སུམ་དུ་ངས་དེ་བོ་ཚང་མ་ཉེ་ཞ་ཞུ་ཡོད། ཉེ་ཞ་བཤད་ད་ཡོད་ཞུ་ཟེར་ན་ལ་མཐོལ་ལོ་འཆབ་སོ། མི་འཆབ་བོ་ཞུ་ན་དེ་བོ་ཚང་མ་ངས་སྒྲུང་ཅི་ཡིན་ན་དེ་ཉེ་ཞའི་མདུན་ལ་པ་ད་ཟུག་གོ་ལུས་མ་བཅུག་ག་ཞུ་ཡོད། དེ་ན་ཙོགས་མི་སྦེད་དོ། དེ་བོ་ཚང་མ་ངས་དེ་ནི་སྦ་མེད། སྦ་གསང་མེད་པ། སྦས་མ་སྦས་ཁ་ཅིག་ཟེར་ཁ་ཅིག་མ་ཟེར་དེ་ཟུག་མ་པ། སེམས་མེད་ན་གང་སྡིག་པ་བསགས་མཁན་ཚང་མ་ངས་སྦས་མ་སྦས་དེ་ནི་ཚང་མ་ཉེ་ཞའི་མདུན་ལ་ཞུ་ཡོད་ཅེས་ཏེ། སྤྱིར་བཏང་སྤྱན་སྔར་མཐོལ་ལོ་ཟེར་མཁན་དང་འཆབ་སོ་ཟེར་མཁན་ནི་ཚིག་ཀུན་ཙོགས་ཙོགས་ཤིག་ཡོང་དོ། མཐོལ་ལོ་ཟེར་ན་ཞུ་ཟེར་ན་འཆབ་བོ་ཟེར་ན་འཆབ་བོ་ཟེར་མཁན་ཞུ་ཅེས་ཙོགས་ཤིག་ན། མི་འཆབ་བོ་ཞུ་མཁན་པོ་ཅེས་དེ་ན་སྦ་གསང་མེད་པ་ཟེར་མཁན་ནང་གོ་ཅེས་སུ་ཀྱང་། མི་སྦེད་དོ་ཟེར་ན་གསང་བ་མ་ཅོ། ངས་དེ་བོ་ཚང་མ་ཚིག་ད་ཚིག་ཐག་ཉེ་མོ་ན་ག་ལ་དེ་བོ་ཚང་མ་དོན་དག་ཀུན་ཐག་ཉེ་མོ་ཉེ་མོ་ཙོགས་དོ། མདོར་ན་དོན་དག་པོ་ཨི་ཚིག་ཞུ་བས་ངས་ཉེ་ཞའི་མདུན་ལ་དེ་སྡིག་པ་ཅོ་མཁན་ཚང་མ་ཉེ་ཞའི་མདུན་ལ་ཞུ་ཡོད། དེ་ན་ཙོགས་ས་ཞུ་བ་མ་ཚད་དེ་སྡིག་པ་གང་ཅི་ཚང་མ་ཞུ་ཡོད། ཚང་མ་ཞུ་བ་མ་ཚད་མ་ནི་དེ་ན་ནི་མ་ནི་གསང་བ་ཅོ་སེ་སྦས་སེ་བོར་ར་མེད། ངས་སྤེ་ར་གང་ཡོད་མཁན་ཚང་མ་ཉེ་ཞའི་མདུན་ལ་ཞུ་ཡོད་ཞུ་སེ་ཡིན་ཞུ་སེ་ན་མི་སྦེད་དོ། སྤྱན་སྔར་མཐོལ་ལོ་བཤགས་ཤིང་། འོ་དེ་རེད། མི་སྦེད་དོ། སླན་ཆད་ཀྱང་ཆོས་ཀྱི་མགོན་པོ་བགྱིད་ལགས་སོ་ཞུ་མཁན་པོ་དེ་བོ་ང་དང་ཡོད་ག་ན། ད་དེ་བོ་ཁྱེད་དེ་ན་དེ་ནི་ང་དང་གཉེན་པོ་རྣམ་པར་སུན་འབྱིན་པའི་ཉེས་པ་སླར་ལྡོག་པའི་སྟོབས་ཞུ་མཁན་པོ་དེ་བོ་ཡོད་ག་ན། ད་དེ་རིང་ཨི་ཚུགས་པ་ཡིན་ང་དང་མི་འཆབ་བོ་མི་སྦེད་དོ་ཞུ་མཁན། ད་སྐྱོད་པ་ས་ན་ད་ང་དང་མདང་ནས་ཞུ་མཁན་ཙོགས་ས་ད་མདང་དང་དེ་རིང་གཉིས་ཀའི་ན་རྣམ་པར་སུན་འབྱིན་པའི་སྟོབས་པའི་སྐོར་ལ་ཞུ་ཟེར་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ང་དང་ལྟུང་བཤགས་ལྷ་35། དེའི་འོག་ནས་དེ་ནི་ང་དང་དེ་དག་ཐམས་ཅད་ཕྱོགས་བཅུ་ན་བཞུགས་པ་སངས་རྒྱས་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་གང་ཇི་སྙེད་ཅིག་བཞུགས་པ་སངས་རྒྱས་བཅོམ་ལྡན་འདས་དེ་དག་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་ཞུ་བ་ད་དེ་ཁེ་ཏོག་དེ་ནི་ང་དང་སངས་རྒྱས་སུ་ན་དཔང་པོ་མཛད་ཅེས་ཟ་དེ་ནི་ཉེ་ཞ་འོ་ན་ཞུ་བ་ཕུལ་ཏེ་ན་དེའི་འོག་ནས་དེ་ནི་རང་སྡིག་པ་ཅོ་མཁན་པོ་ཚང་མ་སངས་རྒྱས་སི་མདུན་ལ་འགྱོད་བཤགས་ཅོ་ཟེར་ན་ང་དང་ད་ལྟ་ཅི་ཞུ་མཁན་ཚོ་ད་ཡང་ཡང་ཞུ་ན་མང་པོ་ཚར་ན་འགྱོད་བཤགས་ཅོ་ཟེར་དེ་བོ་དེ་ནི་ང་དང་རྣམ་པར་སུན་འབྱིན་པའི་སྟོབས་ཞུ་ཟེར། ད་དེ་འོག་མ་དེ་ནི་རྣམ་པར་སུན་གཉེན་པོ་དེ་ན་ཙོགས་དེ་འོག་དེ་ནི་ཉེས་པ་ལ་སླར་ལྡོག་པ་ཞུ་ཟེར། ད་ནི་ཉེས་པ་ཚང་མ་ཉེ་ཞའི་མདུན་ལ་བཤགས་ཏེ་དེ་བོ་ཚང་མ་རང་དེ་ནི་མ་ནི་སྔན་མ་ལ་འགྱོད་སེམས་བྱེད་དེ། ད་སྟིང་མ་དེ་ནི་ང་དང་ཕྱི་མ་ལ་སྡོམ་སེམས་ཞུ་ཟེར། མདང་ནི་ཞུ་མཁན་ཙོགས་ད་སྟིང་བཞིན་སྲོག་ལ་བབ་ན་དེ་ཙོགས་སེ་ངས་སྡིག་པ་མི་ཅོ་ཟེར་ཏེ་ད་ང་དང་དམ་བཅའ་ཅོ་ཅེས་དང་དེ་ཟུག་པོ་ད་དེ་འོག་ནས་སླེབས་པ་ནོག་ག་ལ་ང་དང་ཐོ་རེ་ནི། འོ་ད་ཨུ་ཟུག་ཞིག་ཡིན། དེ་རིང་ཚུར་ད་ཡང་མང་པོ་ཆེ་རུ། ད་དོན་དག་སྙིང་པོ་ཨུ་ཟུག་ཞིག་ཡིན་ཡ་ལེ། ད་ཉེ་ཞ་ནི་གན་ཐུགས་བསམ་ཙ་པིག་ཙ་པིག་ས་ལང་དེ་ཁོ་ཉི་མ་གཅིག་ག་ཡི་ཟུག་ཡེག་དམ་ཡོད་མ་ནོག་ག་ལ། ཚིག་ཀུན་ན་ཡི་གཟིགས་ན་ཙ་པིག་ཞིག་ཨ་ཟུག་ཆ་ན་ཚིག་ཀུན་གཟིགས་ན་ཚིག་ཀུན་ལ་མོ་འདུག་ཡུན་ཁོ་ང་ད་མཁྱེན་ཅེས་འདུག་ཡེག་དམ་ད་ཁོ་འགྲོ་སྟངས་ཙོགས་པོ་ཡི་ཡུ་ཚིག་ཀུན་ག་ཟུག་ཞིག་ཡིན་ཟེར་མཁན་པོ་ཙ་པིག་ཞིག་ཧ་གོ་ན་དེ་ཚིག་གི་དོན་དག་ཀུན་ཁོ་ཧ་མི་གོ་ཤེས་ཤིག་དེ་ཡམ་ཞིག་མིན་ནོག་ཁོ་ལ་མོ་འདུག་ཡུན་ང་ད་དུས་རྒྱུན་ན་ཟུག་ཞུ་མཁན་ཙོགས་ས། འོ་ད་ཨུ་ཟུག་ཞིག་ཡིན། ཚང་མ་ལ་ཐུགས་རྗེ་ཆེ་ཞུ་ལེ།